ཨོ་ལྷན་རྒྱས་ཚོ། ཚང་མར་བཀྲ་ཤིས་བདེ་ལེགས་ལབ་ཡིན་རོ། ཨ་ནི་འདི་བརྙན་འཕྲིན་འདིའི་ནང་ལ་ཨ་ནི་ངས་ག་རེ་ཞུ་དགོས་བསམ་ཟེར་ན། ད་ལྟ་ང་ཚོ་ཀམ་པུ་ཊར་ཊའི་པིང་སྦྱང་ཡ་ཞིག་འདུག་རོ། ཨ་ནི་མཉེན་ཆས་ཅིག་ཡོད་རེད། མཉེན་ཆས་དེ་མིང་ཨ་ནི་ཊའི་པིང་མ་སི་ཊར་རེད། ཨ་ནི་འདི་ཀམ་པུ་ཊར་ནང་ལ་ག་འདྲས་ཨིན་སི་ཊོལ་བྱེད་དགོས་ཡོད་མེད། ཨ་ནི་ཨིན་སི་ཊོལ་བྱས་ཚར་ནས་ཨ་ནི་ག་ལབ་དགོས་རེད། བེད་སྤྱོད་ག་འདྲས་གཏང་དགོས་ཡོད་མེད་དེ་ངས་འདི་བརྙན་འཕྲིན་ནང་བརྒྱུད་ནས་སྟོན་དགོས་བསམ་ཟེར་བ། ཨ་ནི་མཉེན་ཆས་དེ་མིང་ལ་ཊའི་པིང་མ་སི་ཊར་རེད། ངས་ད་ལྟ་ཨིན་སི་ཊོལ་སྐབས་དེ་ད་ལྟ་ཝིན་ཌོ་སི་ནང་ལོགས་ལ་ཨིན་སི་ཊོལ་བྱེད་སྟངས་ད་ག་རང་རེད། ཨ་ནི་ཨེ་པལ་ནང་ལ་སོཕ་ཝེར་དེ་ཡོད་རེད། ཨེ་ཝེ་ལེ་བལ་ཡོད་རེད། ཨ་ནི་ཌའུན་ལོཌ་ལིང་དེ་ངེད་ཀྱི་ཌི་སི་ཀི་རིབ་ཤན་ནང་ལ་བཞག་བཞག་གོ། ཨ་ནི་དེ་ད་ལྟ་ངའི་ཀམ་པུ་ཊར་དེ་ཝིན་ཌོ་སི་ཡིན་ཙང་ཨ་ནི་ཝིན་ཌོ་སི་ནང་ལ་ད་ལྟ་ངས་ཨིན་སི་ཊོལ་བྱས་བསྡད་ཡོད། ཨ་ནི་ཨིན་སི་ཊོལ་བྱས་ཚར་ནས་ངས་བེད་སྤྱོད་ག་འདྲ་གཏང་དགོས་ཡོད་མེད་དེ་ངས་ལྷན་རྒྱས་ཚོ་བརྙན་འཕྲིན་དེ་གཟིགས་དང་ཨ་ནི་ཧ་གོ་འགྲོ་གི་རེད། གལ་སྲིད་ཨ་ནི་སྤྱིར་བཏང་ནས་ཀམ་པུ་ཊར་དང་པོ་སྦྱང་དུས་ཙམ་པ་ཨ་ནི་ཊའི་པིང་དེ་ཏོག་ཙམ་མགྱོགས་པོ་མེད་ན་ཡང་མིའི་མདུན་ལ་འཚེར་པོ་འགྲོ་གི་དང་ཨ་ནི་ཡང་དུས་ཚོད་མང་བ་འགོར་ངེས་འགྲོ་གི་དང་ཡོད་ར། བྱས་ཙང་ཨ་ནི་ཊའི་པིང་མགྱོགས་པོ་བྱས་དེ་ཡང་ཏོག་ཙམ་གལ་ཆེན་པོ་འགྲོ་གི་རེད། ཨ་ནི་དེ་ནང་ལོགས་ལ་སི་ཊར་ཊིང་དང་ཨ་ནི་ཁ་ཐུག་ཊའི་པིང་མ་སི་ཊར་དེ་ནས་ཁ་ཐུག་ཀུ་ཝིཛ་དང་ཨ་ནི་གེམ་དང་གང་ཚ་ཡོད་རེད། དེ་ནང་ལ་དེ་མཉེན་ཆས་དེ་ཡག་པོ་ཡོད་རེད། གལ་སྲིད་ཊའི་པིང་དང་འདྲ་སྦྱང་དགོས་ཡོད་ན། འདི་ཊའི་པིང་བྱེད་ཀྱི་བྱེད་ཀྱི་ཨ་ནི་ཊའི་མར་དེ་སྤྲད་བཞག་ཡོད་རེད། ཨ་ནི་སོ་སོ་གི་ཨ་ནི་སི་པིཌ་དེ་ཧ་གོ་དུས་ཙམ་པ་ཨ་ནི་ཡང་དེ་སྟབས་བདེ་ཡོད་རེད། ཊའི་པིང་བྱེད་དུས་ཙམ་པ་རོ། འདི་ངས་ད་ལྟ་ཊའིབ་བྱས་ནས་ཨ་ནི་ངས་ལྷན་རྒྱས་ཚོ་གཟིགས་དང་རོ། འདི་ཊའིབ་བྱེད་ཀྱི་བྱེད་ཀྱི་ཁོ་རང་ཀ་ལར་ཅན་ཆགས་འགྲོ་གི་རེད། ཨ་ནི་འདི་སྤྱིར་བཏང་ནས་མཉེན་ཆས་ཡག་ག་བྲིས་ན་རེད། ཊའི་པིང་སྦྱང་ཡ་ཆེད་དུ་རོ། ཨ་ནི་འདི་བརྙན་འཕྲིན་འདི་ལྷན་རྒྱས་ཚོ་ལ་གལ་སྲིད་ཨ་ནི་སྤྲོ་པོ་བྱུང་ཡོད་ན་ཨ་ནི་ལའིཀ་ཅིག་སྤྲད་རོགས་གྱིས། ཨ་ནི་རོགས་པ་མཉམ་དུ་ཤེར་བྱེད་རོགས་གྱིས། ཨ་ནི་ངེད་ཀྱི་ད་ལྟ་ཡུ་ཊུབ་ཅེ་ནལ་ནང་ལོགས་ལ་ཨ་ནི་ད་གློག་ཀླད་དང་འབྲེལ་བ་ཡོད་རྒྱུ་ག་རེ་ཡིན། མཉེན་ཆས་ཡིན་ན་རེད། བཀོལ་ཆས་ཡིན་ན་རེད། ག་རེ་ཡིན་ན་ཨ་ནི་ངེད་ཀྱི་དུས་ཚོད་རག་དུས་ཨ་ནི་ངེད་ཀྱི་བརྙན་འཕྲིན་བླུག་གི་བླུག་གི་བྱེད་ཀྱི་ཡོད། ཡུ་ཊུབ་ཅེ་ནལ་ལ་རོ། ཨ་ནི་ད་ལྟ་ང་རང་དེ་པྲོ་ཇེཀ་ཅིག་སྒང་ལ་ལས་ཀ་བྱེད་བསྡད་ཡོད་རོ། རྗེས་ལ་དེ་ཚར་ན་ཨ་ནི་ག་ལ་འོ་དེ་དང་འབྲེལ་བ་ཡོད་རྒྱུ་ཡང་ཨ་ནི་ག་འདྲས་བྱེད་དགོས་ཡོད་མེད། ད་ལྟ་ལག་ཐོག་ཁ་པར་གྱི་བཀོལ་ཆས་ཡོད་རོ། བཀོལ་ཆས་དེ་ཚོ་ག་བཟོ་ཡས་ཀྱི་ཨ་ནི་བརྙན་འཕྲིན་གྱི་སི་རིས་ཅིག་བཟོ་དགོས་བསམ་སོང་། ཨ་ནི་ལྷན་རྒྱས་ཚོ་ལ་ཨ་ནི་ཐུགས་ཕན་གསོས་པའི་རེ་བ་ཡོད། ཨ་ནི་འདི་ནང་ལོགས་ངའི་ཅེ་ནལ་ནང་ལོགས་ལ་ཨ་ནི་ཕོ་ཊོ་ཤོབ་དང་དེ་ཚོ་ཨ་ནི་ཕོ་ཊོ་ཤོབ་དང་ཨ་ནི་ཌི་ཛའིན་འགྲོ་དང་དེ་ཚོ་ཚང་མ་ཡོད་རེད། ཌི་ཛའིན་བྱས་ཨ་ནི་པྲོ་གྲེ་མིང་ཡོད་རོ། ད་བཀོལ་ཆས་ག་འདྲས་བཟོ་དགོས་ཡོད་མེད། དྲ་ཚིགས་ག་འདྲས་བཟོ་དགོས་ཡོད་མེད་དང་དེ་ཚོ་ཡོད་རོ། སྤྱིར་བཏང་ནས་ཝིན་ཌོ་སི་ནང་ལོགས་ལ་ཨ་ནི་ཊྲ་བལ་ཤུ་ཊིང་ད་དཀའ་ངལ་ག་འདྲས་དཀའ་ངལ་ནང་འཕྲད་དུས་ཙམ་པ་ཨ་ནི་ག་འདྲས་ག་འདྲས་བྱེད་དགོས་ཡོད་མེད་དེ་ཚང་མ་ཡོད་རེད། ཨ་ནི་ལྷན་རྒྱས་ཚོ་བརྙན་འཕྲིན་འདི་སྤྲོ་པོ་བྱུང་བའི་རེ་བ་ཡོད། ལགས་སོ། བཀའ་དྲིན་ཆེ།